སྐོར་ནས་བྱ་ཀློག་སྟངས་ཚང་མ་སྦྱངས་ཚར་བ་བྱས་ད། འདི་རྗེས་ལ་ག་ཅི་རེད། ད་ལྟའི་བདུན་ཕྲག་ནང་ཚར་བ་ཡིན་ན་རྗེས་མ་བདུན་ཕྲག་ལ་ཡ་འཛིན་གྲྭ་ཚང་མ་ KG1 2 3 འཛིན་གྲྭ་དང་པོ་འདི་གའི་ཚང་མ་ we can learn new thing གསར་བ་སྦྱང་ཡ་རེད། གཞན་དག་ད་ལྟའི་བདུན་ཕྲག་ནང་གལ་སྲིད་ད་དུང་ཕོ་ནིག་སི་སྦྱངས་བསྡད་པ་ཡིན་ན་རྗེས་མ་བདུན་ཕྲག་ལ་ཁྱེད་རང་ཚར་མེད་ན་ཡང་བསྐྱར་སྦྱང་དགོས་ཀྱི་ར། གཞན་དག་KG2 ཚར་ཚར་རེད། KG3 ཚར་འགྲོ་ཡོད་རེད། Now KG1 you are also almost done ར། ཚར་འགྲོ་ཡོད་པ། So ང་ཚོ་ད་ལྟའི་བདུན་ཕྲག་ལ་ང་ཚོ་ཕོ་ནིག་སི་གི་སློབ་ཚན་ཚར་བ་བྱས་ད། Okay? Okay. འོ་དེ་བྱས་ནས་རྒན་ལགས་ཀྱིས་ཁྱེད་རང་ཚོ་བྲིས་ཡ་དེ་ཚོ་ད་ལྟ་ནས་བྲིས་ན་ཨ་ནི་རྗེས་ལུས་ཐེབས་མ་ར། རྗེས་མ་གསར་བ་སྦྱོང་དུས་ཙམ་པ་སྐྱིད་པོ་ཡོད་རེད། Okay. ད་དབྱིན་ཇི་དེབ་སྟོན་ཨ། ལགས་སོ། ལགས་སོ། ཨོ་ག་ཡི་བར་སླེབས་རེད། ག་ཚོད་བར་སླེབས། འདི་ཚར་ཚར་རེད། ཚར་ཚར་ཡོད་མ་རེད། མ་རེད། མ་རེད། འདི་ཚར་ཡོད་མ། མ་རེད། འདི་ཚར་ཡོད་མ། ཚར་འགྲོ་ད། ཧོ། ཚར་འདི་ཚར་འདི་ཚར། འདི་ཚར་རེད། ཨའུ་གོས་བར་དུ་ཚར་རེད། ཧོ་འདི་གསར་བ་རེད། འདི་གསར་བ་རེད། ཨའི་ཨ་ཧོ་འདི་རེད། འདི་ཚར་ཚར། Sound with vowel. Okay. ད་ཨམ་ཅོག་ཉན་ཡ་ད། ད་ག་འདྲ་ཁ་ཆེ་རེད། ཨམ་ཅོག་ཉན་ཡ་ད། དེ་ལ་རྒན་ལགས་འོ་ཡ། རྒན་ལགས་ཀྱིས་དེ་ལ་LL གཉིས་བྲིས་ད། Little sound ལ་ལ་གཉིས། It's not LI, LI མ་རེད་ད། ལ་ལ་གཉིས། Little sound with vowels. L གཉིས། Vowels, vowels ག་ཚོད་རེད། ལྔ། Yes, we have five vowels. Five vowels ལྔ་ཡོད་ར། Vowels ལྔ་ལ་ཡ་LL སྦྱར་བ་ཡིན་ན། ཚང་མ་ལ་LLL སྦྱར་བ་ཡིན་ན་ག་འདྲས་ཀློག་དགོས་རེད་ལབ། So vowel A ལ་LL སྦྱར་བ་ཡིན་ན་ཀློག་དུས་ཙམ་པ། All. Yes. Vowel A ལ་LL སྦྱར་བ་ཡིན་ན་ཀློག་དུས་ཙམ་པ་all. ཨ་ཨི་all. Vowel A ལ་LL སྦྱར་བ་ཡིན་ན་ཀློག་དུས་ཙམ་པ། No. L. L. Yes. L. ང་ཚོ་ཡི་གེ་L ཡོད་པ། L ཅེས་ཡོད་པ། འོ་དེ་སྒྲ་ལ་L. L. Vowel E མཉམ་དུ། Vowel E མཉམ་དུ་LL སྦྱར་བ་ཡིན་ན། Eel. Eel. Yes. Vowel O མཉམ་དུ་LL སྦྱར་བ་ཡིན་ན། All. Vowel A མཉམ་དུ་LL སྦྱར་བ་ཡིན་ན། All. All. Vowel U མཉམ་དུ་LL སྦྱར་བ་ཡིན་ན། Ul. Ul. So ཨ་ལ་ཀློག་སྟངས་མ་འདྲ་བ་གཉིས་ཡོད་རེད། ཨ་དང་ཨུ་ར། So ཨ་ལ་LL སྦྱར་བ་ཡིན་ན་ཨལ། ཨུ་ལ་LL སྦྱར་བ་ཡིན་ན་ཨུལ། So there are two sound for a with LL. གོ་སོང་ངས། གོ་སོང་། Okay. དེ་vowel A མཉམ་དུ་LL སྦྱར་བ་ཡིན་ན། ཀློག་དུས་ཙམ་པ་ག་ཀློག་རེད། ཨོ་ལ། ཨོལ་ལ་ཀློག་ལ་སོང་ང་། ཀློག་དུས་ཙམ་པ། ཨོལ། ཨོལ། ག་ཀློག་རེད། ཨོལ། ཨོལ། Okay, so ཨོལ་ཡོད་རྒྱུ་ཚིག་ལ་ཡིན་ད་རྒན་ལགས། བ་ཨོལ། བོལ། བོལ། ཁ་ཨོལ། ཁོལ། ཕ་ཨོལ། ཕོལ། མ་ཨོལ། མོལ། མོལ། ཧ་ཨོལ། ཧོལ། ཧོལ། ཊ་ཨོལ། ཐོལ། ཐོལ། ཝ་ཨོལ། ཝོལ། ཝོལ། Vowel A མཉམ་དུ་LL སྦྱར་བ་ཡིན་ན་ཀློག་དུས་ག་ཀློག་རེད། ཨུ། No. I. L. L. Vowel A མཉམ་དུ་LL སྦྱར་བ་ཡིན་ན། When you read, you have to produce sound L. L ལབ་འདུག Okay. So L གི་ཚིག་ག་འདུག་བ་ཨེལ། བེལ། Yes. བ་ཨེལ། ཨེལ། བེལ། བ་ཨེལ་བེལ། ས་ཨེལ། སེལ། སེལ། ཕ་ཨེལ། ཕེལ། ཕེལ། ཊ་ཨེལ། ཊེལ། ཊེལ། ཝ་ཨེལ། ཝེལ། ཝེལ། Yes. Okay. Vowel E མཉམ་དུ་LL སྦྱར་བ་ཡིན་ན་ཀློག་དུས་ཙམ་པ། ཨིལ། ཨིལ། So ཨིལ་ཡོད་རྒྱུ་གི་ཚིག་ད་ཡིན་ད། བ་ཨིལ། བིལ། མ་ཨིལ། མིལ། ཊ་ཨིལ། ཊིལ། ཊིལ། ཕ་ཨིལ། ཕིལ། ཧ་ཨིལ། ཧིལ། ཝ་ཨིལ། ཝིལ། ཝིལ། Oh, very good. Vowel E མཉམ་དུ LL སྦྱར་བ་ཡིན་ན་ཀློག་དུས་ཙམ་པ་ག་འདྲས་ཀློག་རེད། ཨིལ། ཨིལ། བ་ཨིལ། བིལ། མ་ཨིལ། མིལ། ཏ་ཨིལ། ཏིལ། ཝ་ཨིལ། ཝལ། ཧ་ཨིལ། ཧིལ། Vowel A མཉམ་དུ LL སྦྱར་བ་ཡིན་ན་སའུན་ཌི་འདི་ག་རེ། ཨོལ། ཨེལ། ཨེལ། Very good. ཨེལ། ཨེལ། LL སྦྱར་བ་ཡིན་ན། When you produce sound, ཨེལ། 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 བ་ཨེལ། བེལ། ཝ་ཨེལ། ཝེལ། ཕ་ཨེལ། ཕེལ། Vowel A མཉམ་དུ LL སྦྱར་བ་ཡིན་ན། ཀློག་དུས་ཙམ་པ། ཨོལ། Vowel A མཉམ་དུ LL སྦྱར་བ་ཡིན་ན་ཀློག་དུས་ག་འདྲས་ཀློག་རེད། ཨོལ། So བ་ཨོལ། བོལ། བོལ། ཁ་ཨོལ། ཁོལ། ཧ་ཨོལ། ཧོལ། ཝ་ཨོལ། ཝོལ། ཝོལ། Okay, very good. Vowel O མཉམ་དུ LL སྦྱར་བ་ཡིན་ན། ཨོལ། ཨོལ། Very good. ར་ཨོལ། རོལ། རོལ། པ་ཨོལ། པོལ། ཏ་ཨོལ། ཏོལ། ཏོལ། ཌ་ཨོལ། ཌོལ། ཌོལ། ད་འདི་ལ་ཡག་པོ་ཉན། འདི་ལ་ཡག་པོ་ཉན། Vowel A ལ་ང་ཚོ་ལ་ཡ་སའུན་ཌི་གཉིས་ཡོད། སྦྱར་བ་ཡིན་ན་ཨ་དང་ཨུ་ར། ཨུལ། གཅིག་མཚམས་མཚམས་ང་ཚོ་ཨུ་ལབ་ཡི་རེད། མཚམས་མཚམས་ང་ཚོ་ཨ་ལབ་ཡ། So vowel ཨུ་ལ LL སྦྱར་བ་ཡིན་ན་ཨུལ། Vowel ཨ་ལ LL སྦྱར་བ་ཡིན་ན་ཨལ། So རྒན་ལགས་ཀྱིས་དེ་དང་པོ་ཡོད་རྒྱུ་དེ་vowel ཨུ་ལ LL སྦྱར་རྒྱུ་ཚིག་རེད་ད། Okay། ཨ་ནི་འདི་དེ་བར་ཐག་བཞག་ད་འདི་ནེག་སི་ལ་ཡ་བྲིས་རྒྱུ་གཉིས་དེ་vowel ཨ་ལ LL སྦྱར་རྒྱུ་རེད་ད། Okay། So བ་ཨུལ། བུལ། པ་ཨུལ། པུལ། པ་ཨུལ། པུལ། པུལ། Okay། ན་ཨ། ཌ་ཨལ། ཌལ། ག་ཨལ། གལ། གལ། Okay, very good. Okay། ད་ད་ལྟ་དང་པོ་ཀློག་མཁན་སུ་ཡིན་ལབ་ན་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་རྗེས་ལ་ཡ། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་རྗེས་ལ་བསྟན་འཛིན་ཉི་མ། དེ་རྗེས་ལ་བསྟན་འཛིན་དཔལ་ཡོན། ཁྱེད་རང་བཞི་ཀློག་ཡ་ད། Okay། ལགས་སོ། First དགྲ་འདུལ་ཀུན་བཟང་ཡིན་ད། ཧོན་ཏི་ཤུ་པ་ཏི་ལ་ཡི་གེ་བྲིས་རེད། Yes། བོལ། ཁྱེད་རང་བྲིས། བོལ། ཀོལ། པོལ། མོལ། ཨོལ། ཏོལ། ཝོལ། Very good. བེལ། སེལ། ཕེལ། ཏེལ། ཝེལ། བིལ། མིལ། ཨིལ། ཕིལ། ཧིལ། ཨིལ། ཝིལ། རལ། ཕོལ། ཊོལ། ཌོལ། ཨུལ། པུལ། ཕུལ། དལ། གལ། Very good. དགྲ་འདུལ་ཀུན་བཟང་དཔེ་དོ་སྣང་ཡག་པོ་བྱས། Very good. དགྲ་འདུལ་ཀུན་བཟང་། Next སུ་རེད། བསྟན་འཛིན་དོན་གྲུབ། བོལ། ཁོལ། པོལ། མོལ། ཨོལ། ཐོལ། ཝོལ། བེལ། སེལ། ཕེལ། ཏེལ། ཝེལ། བིལ། མིལ། ཨིལ། ཕིལ། ཨིལ། ཧིལ། ཝིལ། རོལ། ཕོལ། ཐོལ། ཌོལ། བལ། ཕལ། བལ། པལ། ཀལ། དལ། འདི་ལ་ཨུལ། བསྟན་འཛིན་དོན་གྲུབ་ལགས། བ་ཨུལ། བ་ཨུལ། བུལ། བུལ། པ་ཨུལ། པུལ། པ་ཨུལ། པུལ། ཌ་ཨལ། ཌལ། ཌ་ཨལ། ཌུལ། ག་ཨལ། Girl. Girl. Okay, very good. Next one. བསྟན་འཛིན་ཉི་མ་ལགས། ལ། ལ། བ་ཨ་ལ་བལ། བ་ཨ་ལ་བལ། འདི་ཞུ་ཨ། དང་པོ་འདི་ཞུ་ཨ། བསྟན་འཛིན་ཉི་མ་ལགས་འདི་ཞུ་ཨ། ག་རེ་ཟེར་པས། དགོངས་དག་ང་རྗེས་ལ་ཤོར་སོང་། ག་ཡོད་མ་ག་མ། ཨོ་ཁེ། བསྟན་འཛིན་ཉི་མ་ཡིན་ད། བ་ཨོ་ལ་བོལ། ཁ་ཨོ་ལ་ཁོལ། ཕ་ཨོ་ལ་ཕོལ། མ་ཨོ་ལ་མོལ། ཧ་ཨོ་ལ་ཧོལ། ཏྲ་ཨོ་ལ་ཏྲོལ། བ་ཨོ་ལ་བོལ། བ་ཨི་ལ་བིལ། ས་ཨི་ལ་སིལ། ཕ་ཨི་ལ་ཕིལ། ཊ་ཨི་ལ་ཊིལ། བ་ཨི་ལ་བིལ། བ་ཨི་ལ་བིལ། མ་ཨི་ལ་མིལ། ཊ་ཨི་ལ་ཊིལ། ཕ་ཨི་ལ་ཕིལ། ཧ་ཨི་ལ་ཧིལ། བ་ཨི་ལ་བིལ། ར་ཨོ་ལ་རོལ། པ་ཨོ་ལ་པོལ། ཏ་ཨོ་ལ་ཏོལ། ཌ་ཨོ་ལ་ཌོལ། བ་ཨི་ལ་བིལ། ཕ་ཨི་ལ་ཕིལ། བ་ཨི་ལ་བིལ། ཌ་ཨི་ལ་ཌིལ། ག་ཨི་ལ་གིལ། བ་ཨུ་ལ། བུལ། བ་ཨུལ། བ་ཨུལ། བུལ། བུལ། ཕ་ཨུལ། ཕ་ཨུལ། ཕུལ། ཕུལ། པ་ཨུལ། པ་ཨུལ། པུལ། པུལ། ཌ་ཨལ། ཌ་ཨུལ། ནོ། ཌ་ཨལ། རྒན་ལགས་ཀྱིས་དེ་བར་ཐག་བཞག་ད། འདི་གང་འདི་ཨུལ་སའུན་ཌི་རེད། འདི་བ་གཉིས་འདི་ཨལ་སའུན་ཌི། སོ་ཌ་ཨལ། ཌ་ཨལ། ཌལ། ཌལ། ག་ཨལ། ག་ཨལ། གལ། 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 Okay, very good. Next, བསྟན་འཛིན་དཔལ་ཡོན། བ་ཨ་ལ་བལ། བ་ཨ་ལ་བལ་མ་རེད། བ་ཨོལ་བོལ། ཁ་ཨོལ། བ་ཨོལ་བོལ། ཁ་ཨོལ་ལ་ཁོལ། ཕ་ཨོལ་ལ་ཕོལ། མ་ཨོལ་ལ་མོལ། ཨམ་ཅོག་ཉན་ཤིག་བ་ཨེ། ཝ་ཝེལ་ཨེ་མཉམ་དུ་ལ་གཉིས་སྦྱར་བ་ཡིན་ན་ག་ལ་སོང་རྒན་ལགས་ཡ། ཨོ། ཨོལ། ཨོལ། རྒན་ལགས་ཨོ་ལ་རེད་ལབ་སོང་ང་། ཨོ་ལ་རེད་ལབ་མ་སོང་ང་། ཨ་ཧ། ཨོལ་རེད་ལབ་སོང་ང་། ཀྱང་བ་ཨོལ་བོལ། ཁ་ཨོལ་ཁོལ། ཕ་ཨོལ་ཕོལ། མ་ཨོལ་མོལ་ལབ་ནས་ཀློག་བ་ཨོལ། བ་ཨོལ་བོལ། ཁ་ཨོལ་ཁོལ། ཕ་ཨོལ་ཕོལ། མ་ཨོལ་མོལ། ཧ་ཨོལ་ཧོལ། ཏ་ཐོལ། ཨོལ། བེལ། སེལ། བ་ཨེལ་བེལ། བ་ཨེལ་བེལ། ས་ཨེལ་སེལ། ཕ་ཨེལ་ཕེལ། ཐ་ཨེལ་ཐེལ། ཨེ་ཨེལ་ཨེལ། ཝ་ཨེལ་ཝེལ། ཝ་ཨེལ། ཝ་ཨེལ་ཝེལ། Yes. བ་ཨིལ་བིལ། མ་ཨིལ་མིལ། ཏ་ཨིལ་ཐིལ། ཕིལ། ཧ་ཨིལ། ཨུ་ཨིལ། ཨུལ། མ་ད་ཧ། ཧ་ཨིལ་ཧེལ། ཧིལ། ཧིལ། ཝ་ཨིལ་ཝིལ། Yes. རོ་ཨོལ་རོལ། པོ་ཨོལ་པོལ། ཏོ་ཨོལ་ཏོལ། ཌ་ཨོལ་ཌོལ། ཌ་ཨོལ་ཌོལ། Yes. བ་ཨུལ། བ་ཨུལ་བུལ། ཕ་ཨུལ་ཕུལ། པ་ཨུལ་པུལ། ཌ་ཨལ། ཌ་ཨལ་ལ་ཌལ། ག་ཨལ། ག་ཨལ་ལ་གལ། Very good. Okay. Somebody. Yeah. ང་སེམས་ཅན་ལ་འགྲོ་ཆོག་གི་རེད་པས། ཕེབས་རོགས་གནང་། ཕེབས་རོགས་གནང་། Okay, next. རྒན་ལགས་ཐང་གི། རྒན་ལགས་ད་ང་ཐང་གི་ལོ་རྒྱུས་འདི་ར། ཧོན་འདི་རྒན་ལགས་ནང་ལ་གཞན་ཟ་ཁ་ཅིག་ལ་ན་ང་རང་ང་ད་འདོད་ཚ་མ་སོ་ཆེ། Okay, okay. Okay, next, silent E. ཡིན་གྱི་བས། ད་ཚང་མ་བྲིས་ཡ་ཙམ་ཤེས་ཨ། བྲིས་ཡ་ཙམ་ཤེས་ཨ། རྒན་ལགས་འདི་འགྲེལ་བཤད་རྒྱག་ར་ཡང་ཁྱང་གོ་མ་རེད། ཧ་གོ། Okay, silent E ལབ་ན་ག་རེ་བས། Silent E ལབ་ན་E དེ་silent བྱས་ནས་བསྡད་དེ་ཁ་ཁ་བྱས་ནས་བསྡད་དེ། E གི་ཁ་ཅིག་རེད། གལ་སྲིད་ང་སྐད་རྒྱག་པ་ཡིན་ན་མི་གཞན་པ་ཡིས་ལེ་ཊར་གཞན་པ་དེ་ཚོས་ངའི་སྐད་གོ་ར་བསམ་ནས་ཁོང་ཚོ་ཁ་ཁ་བྱས་ནས་ཡིབ་ནས་བསྡད། So what is the silent E? Silent E དེ་ག་དུས་ཡོང་གི་རེད། ཡི་གེ་གི་མཐའ་མ་ལ་དེ། Last letter ཡིན་པ་ཡིན་ན་E དེ་གལ་སྲིད་ཡི་གེ་ཚང་མའི་ག་ཅིག་རྐུབ་ལ་ཡིན་ན། Last letter ཡིན་པ་ཡིན་ན། ཨ་ནི་E དེ་ལ་སྒྲ་ཡོད་མ་རེད། E་དེ་ལ་sound ཡོད་མ་རེད། གོ་སོང་ངས། E་དེ་ཡ་ཞི་བོ་རང་ལ་because he གལ་སྲིད་E་གི་ངའི་སྐད་གོ་ན་ཁོང་ཚང་མས་ང་ལ་ཡ་གཅིག་ལབ་ཀྱི་ར་བསམ། So they are scared. ཁོང་ཚོ་ཞི་བོ་ར། So they try to hide from somewhere. So ཁོང་ཚོ་ཡིབ་ས་ག་དུས་ཡག་ཤོས་རེད། ཡི་གེ་གི་མཐའ་མ་last་ལ་ཡིབ་དེ། So དེ་ད་E་ཚང་མ་last་ལ་འདུག་མི་འདུག་འདུག་ལ་E་དེ་ཚང་མ་last་ལ་བསྡད་པ་ཡིན་ན་ཁོང་ཚོ་ལ་སྒྲ་གོ་གི་མ་རེད། ཁོང་ཚོ་བ་ཅིག་སྒྲ་ལབ་ན་sound། ཁོང་ཚོ་sound་དེ་གོ་གི་མ་རེད། They are silent. ཁོང་ཚོ་ཁུ་སིམ་བསྡད་ཡོད། Okay? So E, silent E་ལབ་ན་E at last letter. གལ་སྲིད་E་དེ་ཡི་གེ་གི་མཐའ་མ་ལ་ཡོད་པ་ཡིན་ན་E་དེ་ལ་སྒྲ་ཡོད་མ་རེད། Sound་ཡོད་མ་རེད། གོ་སོང་ངས། གོ་སོང་། Okay, so how? རྒན་ལགས་ཀྱིས་སྟོན་འོང་། དེ་ཡང་E་ལ་sign་འདུག་རྒན་ལགས་ཀྱིས་ཁ་ཨེ་ཀ་ཨེ། ཁེ་ཀི་ལབ་འདུག་ཨེ། ཨ་ཧ། ང་ཚོ་cake་ལ་ག་ལབ་རེད། ང་ཚོ་cake་ལ་ཁེ་ཀི་ལབ་ཡོད་པས། Cake་ལབ་ཡོད། Cake, cake, cake. Cake, yes. So ཁ་ཨེ་ཀ cake. E་ཡོད་ན་E་ལ་སྒྲ་འདུག་ཨེ། ཨ་ཧ་མི་འདུག་མི་འདུག་ཨ། So་E་དེ་ཡི་གེ་གི་མཐའ་མ་ལ་ཡོད་པ་ཡིན་ན་last letter་ཡིན་པ་ཡིན་ན། E་ལ་sound་ཡོད་མ་རེད། གལ་སྲིད་E་དེ་ཡི་གེ་དང་པོ་ཡི་གེ་དཀྱིལ་མ་དེ་འདྲ་ཡོད་ན་ཡང་E་ལ་sound་ཡོད་ད། E་དེ་གལ་སྲིད་ཡི་གེ་གི་མཐའ་མ་ལ་ཡོད་པ་ཡིན་ན་E་ལ་sound་ཡོད་མ་རེད། གཞན་པ་ལ་sound་ཡོད་རེད། གོ་སོང་ངས། གོ་སོང་། Okay. So E་མཐའ་མ་ལ་ཡོད་རྒྱུ་གི་ཚིག་ཁ་ཤས་སྟོན་གྱིན་ད་རྒན་ལགས་ཡིས། ཁ་ཨེ་ཀ cake. ཁ་ཨེ་ཀ cake. ཕ་ཨའི་ཕུ five. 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 Yes. ག་ཨེ་མ game. ག་ཨེ་མ game. ཀ་ཨའི་ཀ་kite. ཀ་ཨའི་ཀ་kite. ཨ་ཨོ་oak. Oak. Oak. ཧ་ཨའི hide. ཧ་ཨའི hide. Use. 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 བ་ཨའི bike. བ་ཨའི bike. ཁ་ཨེ་ཁ་cage. ཁ་ཨེ་cage. ར་ཨོ་rope. ར་ཨོ་rope. ཁ་ཨེ་cake. ཁ་ཨེ་cake. ཕ་ཨའི་five. ཕ་ཨའི་five. ག་ཨེ་game. ག་ཨེ་game. ཀ་ཨའི་ kite. ཀ་ཨའི་ kite. ཧ་ཨོ་hope. ཧ་ཨོ་hope. ཧ་ཨའི་ hide. ཧ་ཨའི་ hide. Use. Use. བ་ཨའི་ bike. བ་ཨའི་ bike. ཁ་ཨེ་ cage. ཁ་ཨེ་ cage. ར་ཨོ་ rope. ར་ཨོ་ rope. Okay. ད་དེ་རྒན་ལགས་ཀྱིས་ག་བྲིས་འདུག A་བྱས། ABCD་གི་A། ABCD་གི་I་ནི་O་བྱས། ག་ཅིག་བྲིས་རེད། ང་ཚོ་བ་ཨ་ཀ་བག་ཆོས་ར། So instead of ཨ་གི་སྒྲ་མ་ཀློག་བྱས། ABCD་A་གི་སྒྲ་ཀློག་ལབ་པ་དེ་ལ་A་བྱས་བྲིས་འདུག So བ་ཨེ་ཀ་ bake. ཁ་ཨེ་ཀ་ cake. ཁ་ཨེ་ཀ་ cake. ག་ཨེ་མ་ game. ག་ཨེ་མ་ game. Game. དེ་ལ་ཨ་ཡི་སྒྲ་ཀློག Instead of reading in E. ང་ཚོ་དངོས་གནས་བྱས་ན་I་ལ་ཆུང་ང་ལ་ཀློག་པ་ཡིན་ན་E་ཆགས་ར། ཡིན་ནའི་དེ་ལ་ག་རེ་བྱེད་དགོས་རེད། ང་ཚོ་E་གི་སྒྲ་ཀློག་ཡ་མ་རེད་ད། ང་ཚོ་I་གི་སྒྲ་ཀློག་ཡ་རེད། So རྒན་ལགས་ཀྱིས་དེ་བྲིས་ད། བ་ཨའི་ཀ་ bike. བ་ཨའི་ bike. ཀ་ཨའི་ཀ་ kite. ཀ་ཨའི་ཀ་ kite. ཕ་ཨའི་ཕ་ five. ཕ་ཨའི་ཕ་ five. ཧ་ཨའི་ hide. ཧ་ཨའི་ hide. Very good. ཧ་ཨོ་ hope. ཧ་ཨོ་ hope. ར་ཨོ་ rope. ར་ཨོ་ rope. Rope. Okay. རྒན་ལགས་འདི་གཉིས་མཉམ་དུ་ལབ་ཀྱིན་ད། Okay. ལགས་སོ། Okay. Y has long E sound. གལ་སྲིད་ ཝའི་ཅིག་ཡོད་མ་རེད། དེང་གི་ག་རེ་ལབ་སོང་། ཨི་དེ་ཡི་གེ་མཐའ་མ་ལ་ཡོད་པ་ཡིན་ན། ཨི་དེ་ཨིཕ་ཨི་དེ་ལཱསཊ་ལེ་ཊར་ཡིན་པ་ཡིན་ན་ཨི་དེ་ལ་སའུན་ཌི་ཡོད་མ་རེད་ལབ་སོང་ཨ། ད་ད་ལྟ་དེ་ད། གལ་སྲིད་ཝའི་དེ་ཡི་གེ་གི་མཐའ་མ་ལ་ཡོད་པ་ཡིན་ན་ལཱསཊ་ལེ་ཊར་ཡིན་པ་ཡིན་ན། ཝའི་དེ་ག་ཀློག་རེད། ལོང་ཨི་སའུན་ཌི་ཀློག་རེད། ཨི་སའུན་ཌི་ལབ་ན་ཨི་ལབ་ནས་ཡ། ལོང་ཨི་སའུན་ཌི་ཀློག་རེད། ཨི། སོ་ལ་ཨེ་ཛ་ཨི་ལེ་ཛི། ལ་ཨི། ལེ་ཛི། ལེ་ཛི། ལ་ཨེ་ཛ་ཨི་ལེ་ཛི། ལེ་ཛི། ག་འདྲ་ཀློག་རེད། ལ་ཨེ། ལ་ཨེ། ལེ་ཛི། ལེ་ཛི། ཡེས། ལ་ཨེ་ཛ་ཨི། ག་ལབ་ན་ཝའི་དེ་ཡི་གེ་གི་མཐའ་མ་ལ་ཡོད་པ་ཡིན་ན། ཨི་ཀློག་ཡ་ད་ཨི། ཝའི་ཀློག་ཡ་མ་ད། ཡ་ཀློག་ཡ་མ་རེད། ཝའི་ཀློག་ཡ་མ་རེད། ག་ཀློག་རེད། ཨི་ཀློག་རེད། ཨི། ཡེས། སོ་ལ་ཨེ་ཛ་ཨི། ལེ་ཛི། ཆ་ཨེ་ར་ཨི། ཆེ་རི། བ་ཨེ་ར་ཨི། བེ་རི། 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 ཛ་ཨེ་ཛ་ཨི། ཛེ་ཛི། ཛེ་ཛི། ཛ་ཨེ་ཛ་ཨི། ཀྲེ་ཛི། ཛ་ཨེ་ཛ་ཨི། ཛེ་ཛི། ཡེས། བ་ཨེ་བ་ཨི། བེ་བི། བེ་བི། ཏ་ཨི་ཏ། ཏ་ཨི། ཁི་ཏི། པ་ཨི། པི་པི། པ་པི། སོ། ཝའི་དེ་ཡི་གེ་གི་མཐའ་མ་ལ་ཡོད་ན་སའུན་ཌི་ག་རེ་ཀློག་རེད། ཝའི་དེ་ཡི་གེ་གི་མཐའ་མ་ལ་ཡོད་ན་ལཱསཊ་ལེ་ཊར་ཡིན་ན་སའུན་ཌི་ག་རེ་ཀློག་རེད། གོ་མ་སོང་ཁོང་ཚོ། ཉན་གྱི་མི་འདུག་གལ་སྲིད་ལེ་ཊར་ཝའི་དེ་ཡི་གེ་གི་མཐའ་མ་ལ་ཡོད་ན་སའུན་ཌི་ག་རེ་ཀློག་རེད། ཨི། ག་ཀློག་རེད། ཨི། ལོང་ཨི་སའུན་ཌི་ཨི་ལབ་ནས། ལ་ཨེ་ཛ་ཨི་ལེ་ཛི་ལབ་ནས། ཨི་ཨི་གི་སྒྲ་ཀློག་འདུག་གས། ལ་ཛ་ལབ་འདུག་གས། ཡ་གི་སྒྲ་ཀློག་དེ། Are you lazy ལབ་མཁན་ཡིན་ད་ལབ་ཡོད། Are you ལ་ཛ། Are you ཀྲ་ཛ་ལབ་ཡོད་པས། ལབ་མེད་པ། Are you crazy ལབ་ཡོད་ཨ། ཨི། Are you lazy? Cherry, baby, daddy. ཨི་གི་སྒྲ་ཀློག་འདུག་ཨ། སོ་ཡི་གེ་ཝའི་ཞིག་མི་འདུག་ཨ། ལེ་ཊར་ཝའི་དེ་ཡི་གེ་གི་མཐའ་མ་ལཱསཊ་ལེ་ཊར་ཡིན་པ་ཡིན་ན་འོ་དེ་ག་དུས་ནས་ཨི་གི་སྒྲ་ཀློག་དགོས་རེད་ལབ། ཨི་ཆེ་གི་ཨི་ཆེ་གི་ལོང་ཨི་སའུན་ཌི་ཨི་ལབ་དེ་གོ་ཚོད་སོང་ངས། གོ་ཚོད་སོང་། ཨོ་ཁེ། གལ་ཏེ། གལ་ཏེ། Hi Sriangila, what are you doing? གལ་ཏེ། ཨི་ཞུ་ཨ་ཨི། ཨི་ཆུང་བ་ཞུ་ཡ་སའི་ལེན་ཊི་ཨི་ཞུ་ཡ། ཨི་དེ་ཡི་གེ་གི་མཐའ་མ་ལ་ཡོད་ན་ཁོ་ལ་སྒྲ་ཡོད་རེད་ཡོད་མ་རེད། སྒྲ་ཡོད་མ་རེད། སའུན་ཌི་ཡོད་མ་རེད། Yes, very good. 12, vier. 2, 2 timer. 2 timer so. Oh. Dat is uit de lijn. གོ་གི་མི་འདུག་དེ། འཇམ་མགོན། འཇམ་མགོན་ལགས། It's your turn. You have to read now. ཁྱེད་རང་ཀློག་ཡ། From there. ཁྱེད་རང་འདི་ནས་ཀློག་ཡར་དང་། ཡ་ཡ། རྒན་ལགས་མཐོང་གི་མི་འདུག་འདི་ག་ཅི་རེད་ནི། འདི་ག་མཐོང་གི་འདུག་མཐོང་གི་འདུག་ཨ་ལེ་ཨ་ནི་འདི་ཁྱེད་རང་གི། འགྲིག་སོང་། འགྲིག་མཐོང་གི་འདུག་ད། ཨོ་ཁེ་འཇམ་མགོན་ལགས། ང་ཅི་ག་མཐོང་གི་མེད། ཝིད་མཐོང་གི་ཨ་ལེན། ཨོ་ཁེ་འཇམ་མགོན་ལགས་ད། Don't waste time. ང་འདི་ཅི་ག་མཐོང་གི་མི་འདུག་ ཕྱེད་ཀ་ཚང་མི་འདུག་ཨ། ཡ་ཕྱེད་ཀ་ཚང་མ། ད་དུ། ཨོ་ཀེ་བསྟན་འཛིན་ནོར་བཟང་ཀློག་ཤིག་ནི། ཀྱེ་ལ་ད་ཚང་གི་ཡ། ཨ་ལས་ད་ཀློག་ཤིག Cake, five, game, kitty, kitty མ་ད kite. Kite, hope, use, bike, ཧ་དོ་use ཧ་དོ hide. Hide, use, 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 yes. Use, bike, gate, rope, rope, yes. Rope, bag, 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 cake, game, yes. Bike, kit. Kit ལ་ཟེར་ན་kite. ཨའི་གི་སྒྲ་གཏོང་དགོས་ལ་ས་གི་ལ་ཨའི། Kite. Five, hide. Yes. Hope, rope. Very good. ད་དེ་ནས་ཀློག་ཤིག Lazy, baby, scary, cherry, scary, berry, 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 daisy, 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 crazy, yes. Daddy, yes. Baby, kitty, puppy, puppy, puppy. Okay, very good. བསྟན་འཛིན་ནོར་བཟང་ལགས། Cake, five, game, game, cat, kite, kite, hop, yes, kite, hide, whose, use, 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 bike, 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 cat, cake, cat, rope, yes. Bag, cake, game, bike, cat, five, cat, had. Kite རེད་དོ། Okay, it's not cat, it's kite. Kite ལབ་ན་ང་ཚོ་གནམ་ལ་ཡར་གཏོང་གི་ཡོད་པ། བྱེ་བིང་བྱེ་བིང་ལབ་ར་ཁྱེད་ཚོ། Do you know kite? Kite. Five. Yes, ཨ་ནི། Hop, rope. Yes. Lazy, baby, cherry, kitty, kitty, berry, puppy, daisy, crazy, daddy. Yes, very good. Okay, ཆོས་སྐྱོང་། Cake, five, game, kite, hope, hide, use, bike, cat, kite, rope, bike, bike མ་ད་bag, bag, cake, game, bike, kit, kite, kite, five, hide, hope, rope, lazy, cherry, berry, daisy, crazy, daddy, baby, kitty, puppy. Very good. ཁ་ཡ་ཚེ་རིང་དབྱངས་སྐྱིད་ལགས། Cake. ཡང་ཀེ་ཀེ་ལ་སྐྱང་ཡག་པོ་ཉན་མི་འདུག Cake. ཨི་དེ་ཡོད་མ་རེད་ལབ་མ་ཟེར། ཨི་དེ་སའི་ལེན་སི་བྱས། ཨི་དེ་ཁབ་ནས་བསྡད་དེ་སྒྲ་སྟོན་གྱི་མ་རེད། མི་ཟིན་གྱི་རེད་བསམ། Five. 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 Game. Kit. Hop. ཀིཊ་མ་ད་kite. Kite. Hop. Use. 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 Big. Bike. Bike. Cat. Rope. Bag. Cake. Game. Big. ཡ་བིག་ལ་bike. Bike. Kit. ཡང་ཀིཊ་ལ་kite. ག་ལ་དེ་ལྟར་ལབ་མ་ཟེར། དེ་ཨའི་ཆེ་གི་ཨའི་གི་སྒྲ་སྟོན་དགོས་ལབ་མ་ཟེར། བ་ཨའི་ཀ་bike། ཀ་ཨའི་ཊ་kite། ཕ་ཨའི་ཝ་five། ཧ་ཨའི་ཌ་hide། ཨའི་གི་སྒྲ་སྟོན་དགོས་ལབ་སོང་ཨ། གོ་ནས་ད། གོ་ནས་ད་ཁ་ཡ་ཚེ་རིང་གི་ལ། དེ་ག་རེ། བའིཀ། Cherry, berry, crazy, crazy, daddy, baby, kitty, Puppy. Very good. Next letter འདི་ལབ་ཀྱི་ད་གི་ལ་ཡ། PH མཉམ་དུ་ཀློག་ཡོད་ན་སའུན་ཌི་ག་རེ། P དང་H མཉམ་དུ་ཡོད་ན་སའུན་ཌི་ག་རེ་སྟོན་གྱི་རེད། རྒན་ལགས། ལའོ། ག་རེ་བྱས་ནས་ང་རང་ཀློག་ཡ་རག་མ་སོང་། ཨ་ལ་བསྟན་འཛིན་ཉི་མ་དེ་གང་ལ་ཀློག་ཡིན་པ། བསྟན་འཛིན་ཉི་མ་ལ་དེ་ཀློག་ཡིན་པ་དེ། tell, tall, wall དེ་ཚོ་ཀློག་མེད་པས། ཀློག་ཡིན། དེ་ལ་ང་རང་། དེ་ལ་རྒན་ལགས་ཀྱིས་ཕྲུ་གུ་ཕྱེད་ཀ་ཕྱེད་ཀ་བགོ་བཤའ་རྒྱག་ཡིན་ཁ་ལ་ན། རྒན་ལགས་ཀྱིས་ཚང་མ་ཀློག་ཡ་གོ་སྐབས་སྤྲད། ཕྱེད་ཀ་སྒང་ལ་ཀློག་ཡ་གོ་སྐབས་སྤྲད། ཕྱེད་ཀ་འོག་ལ་ཀློག་ཡ་གོ་སྐབས་སྤྲད་ད། ཨོ་ཀེ། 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 PH ཡ། P དང་H མཉམ་དུ་ཡོད་ན་ག་དེ་ག་ཀློག་དགོས་རེད། ཧྥ། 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 Yes. P དང་H ག་བ་ལ་ཡོད་ནའི་you have to read ཧྥ། P དང་H དཀྱིལ་མ་ལ་ཡོད་ནའི་you have to read ཧྥ། མགོ་ལ་ཡོད་ནའི་you have to read ཧྥ། རྗེས་མ་ཡོད་ནའི་you have to read ཧྥ། So, elephant. Elephant. Photo. Photo. Phone. Phone. Dolphin. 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 Graph. Graph. Dolphin. Elephant. Graph. Elephant. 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 Photo. མི་དགེ་རྒན་ལ་ལྟ། Photo. Phone. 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 Dolphin. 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 ཀློག་མི་ཤེས་ལ་ཡི་རེད་འཛིན་ན་ཨ་ཀློག་ཡ་གོ་སྐབས་སྤྲད་མིན་ད། Graph. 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 བྱམས་མགོན་ལ་ཀློག་ཤིག་དེ་ཀློག་ད། P དང་H མཉམ་དུ་ཡོད་ན་སའུན་ཌི་ག་རེ་སྟོན་དགོས་རེད། ག་རེ་སྟོན་དགོས་རེད། P དང་H མཉམ་དུ་ཡོད་ན་སའུན་ཌི་ག་རེ་སྟོན་དགོས་རེད། ཧྥ། ཧྥ། ཨོ་ཀེ། ཨ་ནི་ཀྱང་འདི་ནས་ཀློག་ཤིག Elephant. Elephant. Yes, elephant. Photo. Yes. Phone. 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 Dolphin. Yes, dolphin. Graph. Graph. Very good. Okay. Look, the P དང་H དེ་ལ་ཡ་རྒན་ལགས་ཀྱིས་ཧྥ་ཀློག་ལབ་ས། ཧྥ་དེ་ག་རེ། PH དེ་ཡི་གེ་གི་དཀྱིལ་མ་ལ་ཡོད་ནའི་རེད། ཡི་གེ་འགོ་བཙུགས་དུས་ཡོད་ནའི་རེད། ཡི་གེ་མཇུག་བསྡུ་དུས་ཡོད་ནའི་རེད། ཡིན་ནའི་ག་བ་ཡིན་ནའི་ལས་you have to read ཧྥ། ད་དེ་དེ་ད་རྒན་ལགས་ཀྱིས་GH བྲིས་དང་། GH དེ་ལ་ཧྥ་བྲིས་འདུག་གས། བྲིས་འདུག GH དེ་ཧྥ་རེད། ད་ག་དུས་ཧྥ་ཆགས་ཀྱི་རེད། GH ནི་ཡི་གེ་གི་རྗེས་མ་ལ་ཡོད་ན། ཡི་གེ་གི་རྐུབ་ལ་ཡོད་པ་ཡིན་ན། last letter ཡིན་པ་ཡིན་ན་GH དེ་དེ་དུས་ཧྥ་ཀློག་ཡ་རེད། གཞན་པ་ལ་ཧྥ་ཀློག་ཡ་མ་རེད་ད། GH དེ་ཡི་གེ་གི་མཐའ་མ་ལ་ཡོད་པ་ཡིན་ན། མཐའ་མ་ལ་ན་last letter ཡིན་པ་ཡིན་ན་ཧྥ་ཀློག་ཡ་རེད། གཞན་པ་ཀློག་ཡ་མ་རེད་ད། མགོ་ཚོས་སོང་ངས། མགོ་ཚོས། ག་འདྲས། For example here, enough. Enough. Rough. Rough. Rock. Rough. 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 Tough. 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 Laugh. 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 Cough. Cough. Calf. པ་གི་སྒྲ་ཀློག་ལ་ས། Calf. Cow. Yes, enough. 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 Rough. Rough. Tough. Tough. Couch. Laugh. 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 Calf. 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 Okay, very good. Okay, བསྟན་འཛིན་ཉི་མ་ལགས་ཀློག་ཡིན་ད་ལྟ། དེ་ནས་ཕ་སའུན་ཌི་ནས་ཀློག་ཡིན་ད་དེ་ནས། Oh yeah. Elephant. Yes. Photo. Okay. Phone. Dolphin. Graph. Yes. Enough. Yes, enough. Enough. Yes. Rough. Yes, rough. Very good. Tough. Tough. Laugh. Laugh. Calf. Calf. Very good. བྱམས་འདུས་ཀུན་བཟང་ལགས། Elephant. Photo. Very good. Funny. Phone. Phone. ཨ་ལ་ད་ཕོན་ནི་ལབ་མ་ད་ག་ལ་ན་ཨི་དེ་ཡི་གེ་གི་མཐའ་མ་ཡིན་ན་ག་རེ་ཡི་གེ་དེ་ལ་སྒྲ་ཡོད་རེད་ཡོད་མ་རེད། ཡོད་མ་རེད། Yes, there's no sound. ཨི་གབ་ནས་བསྡད་དེ་ཡོད། ཨི་ཡི་གེ་གི་མཐའ་མ་ལ་ཡིན་ན་ཨི་དེ་གབ་ནས་བསྡད་དེ་ཡོད། So ཨི་གི་སའུན་ཌི་སྟོན་གྱི་མ་རེད་ད། Okay. ཨ་ནི། Dolphin. Graph. Graph. Very good. Enough. Enough. Rough. Tough. Laugh. Calf. Very good. Okay, next. ཆོས་སྐྱོང་ལགས། Elephant, photo, phone, dolphin, crab, enough, rough, tough, laugh, laugh, cow. Okay. བསྟན་འཛིན་དཔལ་ཡོན་ལགས། བསྟན་འཛིན་དཔལ་ཡོན་ལགས། Elephant, photo, phone, phone, dolphin, graph. ཨ་ནི། Enough. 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 Roach. Roach མ་ད། Rough. Rough. Tough. Laugh. Calf. Calf. Cow མ་རེད། Calf. Calf. Yes, laugh. Laugh. Okay, འཇམ་མགོན། འཇམ་མགོན་ལགས། ཀློགས་ཤིག་ཀློགས་ཤིག། Enough. དེ་ནས་ཀློགས་ཤིག། Elephant. Photo. Phone. Dolphin. Graph, okay. Enough. Up. Dog. Laugh. Laugh. Yes. Calf. Calf. Okay. ཨ་ནི་བསྟན་འཛིན་དོན་གྲུབ་ལགས། Elephant. Very good. Elephant. Very good. Phone. Yes. Dolphin. Yes. Graph. Yes. Enough. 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 Rough. Very good. Dove. Very good. Love. Cough. Very good. བསྟན་འཛིན་ནོར་བཟང་ལགས། Elephant, photo, phone, dolphin, graph, enough, rough, tough, love, cough. Very good. Okay. ཁ་ཡ་ཚེ་རིང་དབྱངས་སྐྱིད་ལགས། Elephant, photo, phone. Yes. Dolphin. Dolphin. Yes. Graph. Huh? Graph. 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 Yeah, graph. Enough. Yes. Rough. Yes. Tough. Yes. Yes. Tough. Very good. Okay. ད་རྒན་ལགས་ཀྱིས་ད་རིང་ག་ཚོད་བར་དུ་བསླབས་སོང་། འདི་ནས་བསླབས་སོང་ང་། འདི་ནས་ཕྱིན་ནས། འདི་བར་དུ་བསླབས་སོང་ང་། སོ་ཁྱེད་རང་ཚོ་དེབ་ནང་བྲིས་ནས་སླེབས་འོང་ད། ཨོ་ཁེ། རྒན་ལགས། ལ། གློག་ནས་འགྲིག་གི་ཡོད་རེད། བྲིས་ནས་ཤོག་ལེ། ཁྱེད་རང་དུས་ཚོད་མ་ཁོམ་ན་ཁྱེད་རང་ཀློག་ཡིན་ནའི་རྗེས་མ་དུས་ཚོད་ཁོམ་དུས་དམ་པ། You have to write down. རྒན་ལགས་བྲིས་ལ་ས་མ་བྲིས་ན་ཧ་ཅིག་རེད། ད་རིང་ཅང་སང་ཉིན་དྲན་པ་བརྗེད་འགྲོ། ཨོ་ཁེ། ང་ཚོ་དབྱིན་ཇི་ནང་ལ་ཡ་ང་ཚོ་དབྱིན་ཇི་ཡི་ད་རིང་རྒན་ལགས་ཀྱིས་འདི་བསླབས་ས། སང་ཉིན་འདི་བསླབ་ཀྱི་ར། གནངས་ཉིན་ཀ་འདི་བསླབ་ཀྱི་ར་ལ། འོ་དེ་དུས་ཚོད་སླེབས་ཀྱི་མ་རེད། ཁྱེད་རང་ཚོ་ད་རིང་འདི་བསླབས་ས། སང་ཉིན་རྒན་ལགས་གསར་པ་བསླབ་ཀྱི་ར། ཨ་ནི་ཁྱེད་རང་ཚང་མ་མིག་སབ་ཆེ་བར་ཁྱེད་རང་ཚང་མ་འཁྲུག་ནས་འདིར། བྲིས་ན་ཁ་ཅིག་རེད། རྒན་ལགས་ཀྱིས་འདི་བར་དུ་བསླབས་ས་སོང་ང་། འདི་རྗེས་ལ་ང་ཚོ་འདི་སྦྱང་ང་ར་ལ་ནི། ཁྱེད་རང་ཚོ་ལྟ་དུས་ཡང་སྐྱིད་པོ་ཡོད་རེད། སྦྱང་དུས་ཡང་སྐྱིད་པོ་ཡོད་རེད། ཀླད་པ་ནང་ཡང་ཡག་པོ་འདིར། གོ་སོང་ངས། ཧ་གོ། ནའོ་ང་ཚོ་ལ་ལྟོས་དང་། ང་ཚོ་སང་ཉིན་ནེག་སི་འཛིན་གྲྭ་འདི་ལ་ང་ཚོ་འདི་སྦྱང་ཨར་ད། མགྱོགས་པོ་མགྱོགས་པོ་སྦྱང་ཨར་ད། ཊའི་གྷ་ར་ཕི་ཡི་གེ་གསུམ་ཀློག་སྟངས་སྦྱང་ཨར། འཛིན་གྲྭ་མང་ཆེ་ཚར་ཚར་དེ། འཛིན་གྲྭ་KG1་དང་KG3་མི་ཤེས་ཡ། གཞན་པ་ཚང་མ་ཚར་ཚར་དེ། ཊའི་གྷ་ར་ཕི་ཡི་གེ་གསུམ་ཀློག་སྟངས་སྦྱང་ཨར་ད། རྒན་ལགས། རྒན་ལགས། ལ། འདི་འདྲ་སུས་ཐག་རིང་གི་འདུག KG1་ཡང་མིན་ན་KG3་སུས་ཐག་རིང་གི་འདུག KG1་དང་KG3་ཚར་ཡོད་མ་རེད། གཞན་དག་KG2་ཚར་ཚར་དེ། KG2་ག་པར་སླེབས་ཧ་གོ་ཡོད་པས། ཨ་ཧ། KG2་དེ་སླེབས་དེ། SCRA་དང་EAR་དང་ཡི་གེ་གསུམ་ཀློག་སྟངས་གཉིས་པ་དེ་ལ། དེ་ལ་སླེབས་ཏེ། འདི་ཚར་ན་ག་རེ་རེད་ཧ་གོ་ཡ། འདི་ཚར་ན་it's a surprise for you. ཨ་ནི་སྐྱིད་པོ་དཔེ་རེད་ད། འདི་ཚར་ན་ང་ཚོ་ག་བྱས་རེད། སི་ཊོ་རི་ཀློག་ཡ་རེད་ད། ད་རྒན་ལགས་ཀྱིས་དེ། Phonics story reading practice story 1 འདི་ད། རྒན་ལགས་ཁྱེད་རང་ཚོ་སི་ཊོ་རི་ཀློག་བཅུག་ད། དེ་འདྲ་ཀློག་ལེ་ར། ཨ་ནི་ཀློག་ཡ་རེད་དེ། འདི་འདུག་ཨ། འོ་དེ་ཁྱེད་རང་ཚོ་དེབ་ནང་བྲིས་ཡག་པོ་བྱས་ནས་སྦྱངས་ནས་མ་སླེབས་ན་ང་ཚོ་སི་ཊོ་རི་ཀློག་ག་འགྲོ་དུས་དང་པོ་ཀློག་ཤེས་ཀྱི་མ་རེད། ག་ལབ་ན་ཁྱེད་རང་ཚོ་བྲིས་ཡོད་མ་ར། ཡག་པོ་བྱས་ནས་སྦྱངས་ཡོད་མ་ར། དྲན་པ་བརྗེད་ཚར་ར། ད་རིང་འཛིན་གྲྭ་ནང་སྦྱངས། སང་ཉིན་ཨ་ནི་ཡང་དྲན་པ་བརྗེད་ཚར། ཨིན་ཇི་འཛིན་གྲྭ་སླེབས་པ་དུས་དེ་དེ་ར། གལ་སྲིད་སྦྱངས་ནས་སླེབས་ན་ཁྱེད་རང་ཚོས་རྒན་ལགས་ཀྱིས་སི་ཊོ་རི་ཆུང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 ་དེ་འདྲ་བྲིས་རྒྱུ་ས་ལམ་སང་ཀློག་ཤེས་ཀྱི་རེད། ཨོ་ཁེ། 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 ང་ཚོ་གཅིག་སྦྱར་རེད། ཁྱེད་རང་བསྐུར་ད། ཨ་ལས་པར་རྒྱག་ནས་འདི་ན་བསྐུར་དགོས་རེད། ལགས་སོ། རྒན་ལགས། ལའོ། ཏིས་ཡར་འགྲོ་གི་དེ་གི་སྦྱང་ག་ཅི་དེ་ཕོ་ཊོ་བྱས། ཨ་ལས་ཨོ་ཁེ། དེ་ནས་དེ་ལ་དཔེ་ལྟ་ནས་ལ་བྲིས་ཡོད་ར། རེད་རེད་རེད། རྒན་ལགས། ལ། ནང་ལས་ག་རེ་རེད། ནང་ལས་ཁྱེད་རང་དེབ་ནང་བྲིས་ཡ་རེད། འདི་གའི་དེབ་ནང་བྲིས་ནས་སླེབས། ལགས་སོ། གཞན་པ་དེ་ཅིག་གཞན་པ། ཤོ། ཚར་སོང་ངས། ཚར་སོང་། འདི་ཅི་ཙམ་པས། འདི་བྲིས་རྒྱུ་རེད། འདི་རྒྱག་ཡིན་པས། རྒྱབ་སོང་ལགས་སོ། ལགས་སོ། ཐུགས་རྗེ་གནང་རྒན་ལགས། ལགས་སོ། ལགས་སོ། ཨ་ནི་མེ་ཟིན་ན་ན་མཇལ་ཡོང་། མཇལ་ཡོང་། བའི་བའི། ཚེ་རིང་རྒན་ལགས། ལགས་སོ། ཚེ་རིང་། ལགས་སོ། བའི། ཨོ་ཀེ། བའི། བའི། ཉི་མ་འདི་ཨ་མ་ལྟར། ཧ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཁམས་བཟང་། བྱམས་པ་ཟེར། མ་དེ། ལ་ཀ་ཇི་ཨ་ཇི་ཆི་མེ་ཏ་ལ་ལ་མ་སྐྱོ་ས་ཏེ། Mets la main sur tes yeux. ཤོར་སོང་། ཨ་ལེ། ལ་ང་པ་འདི་ར། ཁྱོད་རང་ཡང་བསྐྱར་ཟ་རེད་ད། ཁྱོད་རང་ཡང་བསྐྱར་ད། ཁྱོད་རང་ཡང་བསྐྱར་ཐེངས་མ་གཉིས། ཐེངས་མ་གཉིས་དེ་དགོས་རེད་ཡང་བསྐྱར། ཨོ་ཀེ། Jacques a dit, a dit, mettez vos mains sur les oreilles. Mettez vos mains sur les oreilles. Ben, on les a déjà. Mettez vos mains sur les yeux. Et mettez vos mains sur la lèvre. Un, deux. Jacques a dit, a dit, mettez les mains sur votre nez. Jacques a dit, a dit, on met ses mains sur ses sourcils. Bonjour, j'ai de gros sourcils. Parce que mes sourcils, en fait, c'est mes mains. Oh là là. Ah. དེ་རེད་མོ་ཅིག་མི་ཐུབ། ཅོ་ཅོ། Allez, dis. Jacques a dit, a dit, on met les mains sur ses yeux. Oh, je fatigue. Où tu joues? Moi aussi, ཉན་དུ་ཆེ། Regarde ma Barbie. Eh, il y a ma mère qui joue. Regarde. J'ai la même. T'as la même ? Est-ce qu'elle brille, la tienne ? Non. Ah. Moi, je dois juste appuyer sur le collier et après, ça brille. Allez, dis, Jacques a dit, a dit. Jacques a dit, a dit, on met les mains sur ses cheveux. Cheveux. Jacques a dit, on met... Les mains sur ses sourcils. Jacques a dit, on met les mains sur ses sourcils. J'ai de gros sourcils parce que mes sourcils, ce sont mes mains. Jacques a dit, a dit, on met les mains sur les yeux. Jacques a dit, a dit, on met les mains sur les yeux. Tu ne chuchotes même pas, je t'entends même quand tu chuchotes. Allez, ཨ་ཁུ། ཨ་ཏུ་ཏུ་ཏན་ཏན་ཉི་མ། Allez, fais ཞ་ག་ཇ་ཇི། C'est qui déjà ? C'est toi qui fais. Ah, c'est moi ? Ouais. Ah, d'accord. ཇ་ག་ཇི་ཨ་ཇི། Mettez vos mains sur vos yeux et vos têtes et vos sourcils. Yeux, tête et sourcils. Comme ça ? Les mains sur les sourcils, les mains sur la tête, sur les sourcils et sur les yeux. Comme ça ? Ah, c'est comme ça. Très bien. Voilà. Un autre ? Non, ok. ཇ་ག་ཇ་ཇི། Touchez votre épaule. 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 Touchez votre dent. Bravo. Est-ce que tu m'as entendu dire ཇ་ག་ཇ་ཇི? Non. T'étais trop forte. Ok. Touchez votre yeux. Je n'ai pas dit ཇ་ག་ཇི་ཨ་ཇི. Sa maman, quand tu l'as entendu la ཇ་ག་ཇ་ཇི, ཨ་ནི་touche, ཨ་ནི་དེ་ནི་ག་རེ་ལབ་ཀྱི་ཡོད་ན་ལབ། Je. ད་ངའི་ཚེ་ལ་རང་ལབ་རོགས་བྱེད་ག། ལགས་སོ། ཇ་ག་ཇི་ཨ་ཇི། On met les mains sur ses sourcils. ཇ་ག་ཇི་ཨ་ཇི། On met les mains sur ses yeux et ses sourcils et sa bouche et son nez. ཨ་ལ་ལ། ད་འབུ་ཤི་ལ་ཅི་ལ་ཟ་ནི། C'est bon comme ça ? ལག་པ་ཡིན་གཅིག་མིན་གཅིག་ལག་པ་གཉིས་བྱེད་འོ་མ་རེད་ད། ཡིན་གཅིག་མིན་གཅིག་དེ་ད། ཟ་མ་ཟོས། ག་ལ་ཟ་མེད། དེ་འདྲ་མ་རེད་ཤག། ཧ་གོ་སོང་། མཛུབ་ཆུང་ཆུང་དེ་ནང་ལ་ཟ། སོག་སོག་མ་རེད། ཨ་ཡ་ཏུང་ཏུང་དང་མ། Non, maman, s'il te plaît. ཨ་ཀ་ཧ་མོ་ཏོ་ཧ་ལ། ཞ་ག་དི་ད་དུ་དི་དུ་སོག་སི་ལུ་ནེ། ཇ་ག་ཇི་ཨ་ཇི། Touche. Et tu l'as dit là, ཇ་ག་ཇི་ཨ་ཇི། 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 Touche le ventre. ཁྱོད་ག་རེ་ན་ཡོད་ཀྱི་ན་ལབ་ཡིན་ན་ཇ་ག་ཇི་ཨ་ཇི། ཇ་ག་དི་ལ་ཏུ་ལ་ལེ་ཟོ། ཇ་ག་དི་ལ་ཏུ་ལ། ཇ་ག་དི་ལ་ཏུ་ལ་ཏུ་ལ། ཇ་ག་དི་ལ་ཏུ་ལ། མ་རེད་མ་རེད། ཏུ་ཇ་ག་དི་ལ་ན་གཅིག་བྱས་ན་ཤོང་ཤེས་བྱས། གཅིག་བྱས་ན་གཅིག་མ་ལབ་ན་ཤོང་ཤེས་བྱས་མེད་རྒྱུ། ཇ་ག་དི་ལ་ན་ར་དི་ར་ཤོང་ཤེས་བྱས་ལ་གོ། ཤོང་ཤེས་བྱས། འོ་ཡ་མིན་ན་ཤོང་ཤེས་མ་བྱས། ཇ་ག་དི་ལ་ཨ་ནི། དི་ཡ་དི་ན། ཇ་ག་དི་དི་ན། ང་ཧ་གོ་མི་ཆགས་ཤ་ཉིན་ད། ཨ་མ་ཅི་ཏོ་ཨ་ཕ་རེད། ཇ་ག་དི་ཡ་དི་སུ་ལ་ཏེ་ལ་མ། ལ་མ་སུ་ལ་ཏེ། ད་ནི་ལ་མ། ཇ་ག་དི་སུ་ལ་མ། Sous la tête là, sous la tête, sous la tête. La tête, sous la tête. སུ་ལ་ཏེ་ལ་ནི་མ་ནི་རེད་རེད་ལ་ཏག་ཏག་རེད། སུ་ལ་ཏེ་ར་ནི་ར་ཁྱེད་རང་གི་མགོ་ཁར་ཆགས་ཡིན་པ། ཨ་ལེ། ཇ་ག་དི་ལ་དི་དུ་ཧོང་དུ་ནེ། དུ་ཧོང་དུ་ནེ་ས་ཐུག་ཡ་མ་རེད་དེ་འདྲས་བྱ་ཡ། འདི་བྱས་ཏེ་ད། Il a dit devant le nez. Ouais, je sais, il faut pas toucher le nez. Devant le nez. ཇ་ག་དི་ལ་དི་སུ་ལ་ལུ། ད་དེ་གི་ས་ང་དེ་དེ། གཞན་པ་ཅིག་བྱེད་དགོས། Le cœur, il est là. Et je dois mettre, voilà. Ouais, ouais, c'est ça, mais c'est là, c'est ça, ventre. On voit autre chose. Ok, autre chose. Maintenant, nous sommes mangés. འ་བུ་ཞ་ཟ། ལ་ལ་ལྩང་། ལ་ལ་ལ་ལྩང་། གི་མ་གི་དེ་ཞ། ཨ་ཀ་ཨ་ཙང་། Tomate, tomate, ketchup. Là, on pourra pas savoir. C'est moi qui fais. Tomate, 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 ketchup. Touche. Touche. Tomate, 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 tomate. Regarde, on a qu'à faire nous deux. C'est moi qui fais. Tomate, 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 ketchup. Touche. Tomate, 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 tomate. Pierre feuille ciseaux, c'est bon. Pierre feuille ciseaux, c'est bon. Un, deux, un, deux, trois, pierre feuille. Un, deux, trois, pierre feuille ciseaux. Un, deux, trois, pierre feuille pierre. Tiens, j'ai gagné. Je vous ai battus tous les deux. ང་ཚོ་བཙོན་ངན་ནང་ནས་ཐོབ། J'ai fait un papier et toi t'as fait la pierre. Donc, du coup, le papier couvre la pierre. Ah, mais oui. Mais le pierre découpe le papier. Bah non, ça c'est le ciseau. Attends, attends, on va refaire. Un, deux, trois, pierre, feuille, ciseaux. Ah, j'ai perdu. Un, deux, trois, pierre, feuille, ciseaux. C'est tout le même. Un, deux, trois, pierre, feuille, ciseaux. Ta, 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 ta. Un, deux, trois, pierre, feuille, ciseaux. Tcha, tcha, matos. Oh. Un, deux, trois, pierre, feuille, ciseaux. ང་ལ་ཁྱེད་རང་ཨ་མ་ནི་ཐོབ་ས་ལ། One, two, three, four, five. སློབ་ཚན་རྗེས་མ་ལ་ཐུག་གོ། Bye. C'est ta main. Ah, j'ai réussi. Oh. La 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 la. Regarde comment ma Barbie chante. Je m'appelle Barbie et je suis une sirène. Et je chante de la main, de la main, de la main, main, main. Tantinima, c'est ta main. Je sais tout. Tantinima, c'est ta main. Et ça, c'est la main qui... C'est quoi ça ? C'est ton cahier. Ferme toujours les yeux. Je ferme les yeux. Tu sais que je te vois, hein ? De quoi ? Bah, que tu es en train d'ouvrir les yeux. Non. Regarde, j'ai caché la sirène devant moi. T'as vu, je ferme les yeux. Devine c'est quoi ? C'est ta main, je crois. C'est ça ? Non. Allez, ferme les yeux pour voir. Regarde, regarde, là, je ferme les yeux. C'est quoi ? C'est ta main. Non. C'est ton cahier. Non. C'est ton pied. Hein ? Moi, c'est quoi en fait ? En fait, c'était ça. C'est le téléphone. C'est quoi ? Allez, bye bye. Allez, bye. Moi, j'y vais. Ciao. Quitter. J'appuie sur le mot.